བཀྲ་ཤིས་བདེ་ལེགས། དེ་རིང་ལྷག་དཀར་ཉིན་མོ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་སྐུ་གཟུགས་བདེ་ཐང་ཡིན་གྱི་རེད། ང་རང་ཡང་བདེ་པོ་བདེ་རྐྱང་ཡིན། དེ་རིང་ང་ཚོ་ལྷག་དཀར་རེད་བ། ཨ་ནི་ང་ཚོ་བརྙན་ཐུང་ཅིག་བཟོ་བསམ་སོང་ར། ང་ཚོ་ཀཱན་པུར་གྱི་ད་ལྷག་དཀར་ག་འདྲས་བྱེད་ཀྱི་ཡོད་མེད་ཨ་ནི་ཁྱེད་རང་ཚོ་ལ་བརྙན་ཐུང་ཅིག་བཟོ་བསམ་སོང་ར། ཨ་ནི་བརྙན་ཐུང་དེ་སྤྲོ་བོ་ཡོང་ཡ་གི་རེ་བ་ཡོད། ཨ་ནི་ད་ལྟ་བར་དུ་ངས་བརྙན་ཐུང་བཟོ་རྒྱུ་ཚང་མ་ཨ་ནི་ཁྱེད་རང་ཚོ་རྒྱབ་སྐྱོར་ཡག་པོ་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ། བརྙན་ཐུང་ཡག་པོ་དུ་བཟོས་ཤེས་ཀྱི་མེད་དེ་ཡིན་ནའི་ཁྱེད་རང་ཚོ་རྒྱབ་སྐྱོར་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ལ་ངེད་ཀྱི་སབ་སི་ཀ་རའི་བར་དང་ངེད་ཀྱི་ལྟ་མཁན་དང་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ངེད་ཀྱི་གཞས་ཅིག་བཟོས་རེད། ལབ་སོང་ལབ་ཡ་བྱེད་པ་ཚ་ཁ་ཚིག་ལ་འདི་ལ་ང་རང་གི་ད་སབ་སི་ཀ་རའི་བར་རྒྱབ་སྐྱོར་གནང་མཁན་འདི་ཚོ་ཚང་མ་གིས་ང་ལ་རྒྱབ་སྐྱོར་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ལགས་སོ། ཨ་ནི་ངེད་ཀྱི་བརྙན་ཐུང་ཅིག་ད་ཀཱན་པུར་གྱི་ལྷག་དཀར་གྱི་བརྙན་ཐུང་ག་འདྲས་ག་འདྲས་ཡོད་མེད་ཅིག་ང་ཚོ་ལྷག་དཀར་ག་འདྲས་ག་འདྲས་བྱེད་ཀྱི་ཡོད་མེད་ཅིག་བརྙན་ཐུང་བཟོ་ངེས་དྲན་སོང་། རྣམ་པ་ཚོ་ལ་ངས་སྟོན་ངེས་དྲན་སོང་རོ། ཁྱེད་ཚང་མ་ལ་ཚང་མ་ལ་ལྷག་དཀར་བཟང་། ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ད་ལྟ་ངའི་ལྷག་དཀར་དེ་ཨ་ནི་བརྙན་ཐུང་བཟོས་ཡིན། ཚང་མ་གཟིགས་རོགས་གནང་། སྤྲོ་བོ་ཡོང་གི་རེ་བ་ཡོད། ཐུགས་རྗེ་ཆེ། ལྷག་དཀར་བཟང་། གྲ་སྒྲིག་བྱེད་དགོས་རེད་དེ། ཚོང་སྒོ་ཕྱེ་སོང་ཚང་མ། སྒོ་ཏག་ཏག་ལ་ང་ཚོ་སྒོ་ཕྱེ་འགྲོ་གི་རེད། ཁྲོམ་ས་སོ་སོ་སོ་ཁྲོམ་ས་ག་འདྲས་ཡོད་མེད་སྒོ་ཕྱེ་འགྲོ་གི་རེད། ད་རིང་ངེད་ཀྱི་ར་བརྙན་ཐུང་ལྷག་དཀར་ག་འདྲས་ཡོད་མེད་དང་། ངས་ཁྲོམ་ས་ག་འདྲས་ཡོད་མེད་ངས་སྟོན་ངེས་དྲན་སོང་ར་ཚང་མ་ལ། ཙང་དེ་འདྲས་བྱས་རེད་ད། ཇི་ལྟར་ར། དེ་ད་ང་ཚོ་ལྷག་དཀར་གྱི་བསང་བཏང་ནས་ར། ད་ཉིན་ལ་ཁོ་རང་གི་དེ། ཝའོ། མེ་འདི་འདྲ་ཡག་པོ་ཞིག་འདི་འགོ་བཙུགས་རེད་ང་ཚོས་ར། ང་ཚོ་ག་འདྲས་ག་འདྲས་བྱེད་མིན་ངས་ཚང་མ་སྟོན་དགོས་ར། ད་ང་ཚོ་བསང་ལེན་གྱི་རེད། མི་ཚང་བསང་ཡོད་ན། Okay. Thank you. ང་ཚོ་ཨོམ་ཆེན་གང་རེད་ད། ཨོ་ཕིས་ཀྱི་རེད་ར། དེ་པར་དང་འདི་བྱེད་ར། འདི་དེ་ཨོ་ཕིས་ལ་བསང་ཞིག་བཏང་ལེན་པ། མཆོད་བཤམས་ལ། ད་ང་ཚོ་གི་ད་ག་རེ་མཆོད་བཤམས་ར་ག་རེ་ལབ་ན་ད་འདི་རེད། ཟེར་ཨོ་ཕིས་ར་ཀཱན་པུར་གྱི། ད་གི་ད་སི་སི་ཀེམ་ར་རེད་ར། ཀེམ་ར་ནང་ག་རེ་ཡོད་མེད་དེ། ནང་གི་བར་ཆད་ནང་རུ་སོང་། གསང་བའི་བར་ཆད་ཡུལ་དུ་སོང་། སྐྱབས་སུ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ། ཚོ་འདི་ང་ཚོ་གི་ད་ང་ཚོ་ཁྱབ་བསྒྲགས་འདི་རེད། སའི་ཀལ་ག་འདྲ་ཡོད་མེད་ངས་ཅིག་སྟོན་དགོས་ར། ऐसे कपड़े नहीं पाएंगे। एक से एक रंग, एक से एक डिजाइन कि देखने वाले देख कर रह जाएंगे दंग। आप भी सपरिवार व मित्रों के साथ आइए, घर भर के लिए ऊनी वस्त्र ले जाइए और ठंड को दूर भगाइए। लूट मच गई लूट, मौका ना जाए छूट। वक्त से आइए, वक्त से ले जाइए। समय सुबह 8 बजे से रात के 10 बजे तक रोजाना। तिब्बती मार्केट अनवरत सेवा करता चला आ रहा है। जी हाँ, उचित दाम में सभी वुलन कपड़े सभी के लिए उपलब्ध। འདི་འདི་འདུག་རེད། ད་ལྟ་ནས་ཅིག་དགོང་དག་ཆུ་ཚོད་8པ་བར་དུ་སྐོར་ར་རྒྱག་དགོས་རེད་བ། तो देर किस बात की है श्रीमान? ཏོ་ད་འདི་ང་ཚོའི་ཁྲོམ་ས་ན་ཁྲོམ་ས་ཅིག་ཡང་ཆུང་བ་ཅིག་རེད། འདི་དེ་འདི་ང་ཚོ་ཚེ་དབང་ལགས་ཀྱི་ཨ་ཅག་དེ་ཀུ་ལུ་ན་འདི་འདི་ཁྲོམ་ས་རེད། འདི་ཆུང་ཆུང་ཐབ་ཆུང་ཆུང་མེ་ཚ་བོ་འདི་རེད་ལ་ཡིན་ད། འདི་སྔ་དྲོ་བདེ་ལེགས་ཨ་ཅག་ཨོ་ད་མོ་རང་དེ་གྲ་སྒྲིག་བྱེད་བཞིན་པ་རེད་ཤག་ར། ཚང་མ་དེ་ད་ང་ཚོ་ཁྲོམ་ས་ཚང་མ་གི་ཆུང་ཤོས་གཅིག་ཡོད་ར། སིང་གལ་གཅིག་ཡོད་ར། ད་གཞན་པ་ཚང་མ་ཡང་ཌ་བལ་རེད། དེ་རེད་ཁྲོམ་ས་ཡོད་ར། ཁྲོམ་ས་ཆུང་ཆུང་སྟོན་སོང་དེ་ཚེ་དབང་ལགས་ཁོ་རང་ག་ཅིག་རེད། གང་ཡིན་ཟེར་ན་ཚེ་དབང་ལགས་ད་ལྟ་ད་ཨ་ཅག་དང་ཨ་མ་དང་ཁོང་ཚོ་ཚང་མ་ཕྱི་ལོགས་ཡོད་ས་ར། ཅིག་ཡག་པོ་སྟོན་རོགས་གྱིས་ཨ་ནི་ང་ལ་ལབ་ཟེར་རོ། འདི་ཅིག་ངས་སོན་ད་ངས་ཆུང་བ་འདི་ད་ལྟ་ཚེ་དབང་ལགས་ཁོ་རང་གི་ཁྲོམ་ས་རེད། ད་ལྟ་འདི་ཡི་འདི་རེད། ཨ་ནི་ཚེ་དབང་ལགས་ཕེ་མི་ལི་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ང་ལ་རྒྱབ་སྐྱོར་གནང་བ་དང་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་དེ་ཨ་ནི་ཁྲོམ་ས་འདི་གཅིག་འདི་རེད། གཅིག་འདི་ངེད་ལ་ངའི་ཨ་ཅག་དང་མཉམ་དུ་སྟོན་སོང་བ་ཆུང་བ་འདི་འདི་ཡིན། ལགས་སོ། ད་ང་ཚོ་ཀཱན་པུར་གྱི་ཧི་རོ་ནི་དེ་ཧན་ཙིང་བཀྲ་ཤིས་བདེ་ལེགས་ལགས། ཨ་མ་ལབ་མེད་མེད། ཁྱོད་ཨ་མ་དང་རྨོ་མོ་དང་ཨ་ནེ་དང་ཁོང་ཚོ་ལ་ལབ་ད། ཝའོ་སྙིང་རྗེ་ལ། དེ་གུ་ལུ་གུ་ལུ། ཨེ་ཡེ་འགྲིག་གི་ད་ཁོ་རང་གཉིས་འཆམ་པོ་དཔེ་ཡོད་དེ། ཨོ་ཁེ། བཀྲ་ཤིས་བདེ་ལེགས། ཁྱོད་པཱ་ལགས་ལ་ག་ལབ་ཡིན་དེ། པཱ་ལགས་ལ་མེ་སེ་ཇི་བཞག་ཡ་མེད། ཁྱོད་ཨ་ཕ་ལྟ་གི་ཡོད་ད། ལྟ་ཡ་མེད། ཨ་ལ་འཛིན། དེ་ཧི་རོ་ནི་གཅིག་འདིར་དེ་གཉིས་ད་གིན་བསྟན་ས། ཝའོ། དེ་ཤིང་ཏོག་ཟ་དེ་ཞིག་ད། ཝའོ།